བཀྲ་ཤིས་བདེ་ལེགས། ང་ཁར་ཕ་ཡིན། ཨ་ནི་ད་ལན་སྤྱི་ཟླ་4། འདི་ག་ཚོད་རེད། སྤྱི་ཟླ་4པའི་གི་ཏ་རིག་དྲུག་བདུན་བརྒྱད་ལ་ཡ། ང་ཨ་ནི་སུད་སི་ག་ཚོད་དེ་སུད་སི་ལ་ཡ་འོང་། ཡུ་རོབ་གཞོན་ནུའི་ཚོགས་ཆེན་ཐེངས་གཉིས་པ་ལ་ཡ་ནི་ང་ཚོའི་ལས་འགུལ་སྤེལ་ཟེར་དེ་ལ་ཡ་ངེས་པར་དུ་མཉམ་ཞུགས་བྱས་ཡིན། མཉམ་ཞུགས་བྱེད་དགོས་ཡས་ཀྱི་རྒྱུ་མཚན་དེ་ཨ་ནི་གཉིས་ཡོད། རྒྱུ་མཚན་དང་པོ་དེ་ག་རེ་ཟེར་ན། ཨ་ནི་ང་ཚོའི་ད་ཁྱེད་རྣམ་པ་ཚོ་མཁྱེན་གསལ་ལྟར་བོད་ནང་ལ་ཡ་ད་ལྟ་དངོས་གནས་དྲང་གནས་ཀྱི་ཧ་ཅང་གི་ཛ་དྲག་པོ་གི་གནས་སྟངས། ཨ་ནི་ཅིག་སྐུ་ལུས་མཆོད་མེ་ཕུལ་མཁན་ཡིན་ན་རེད། རྒྱ་མི་གི་མེ་མདའ་འོག་ལ་ཡ་ཤི་མཁན་ཡིན་ན་རེད། དེ་དང་དེ་བཞིན་པའི་གི་ད་ལྟ་ད་དངོས་སུ་མྱོང་བསྡད་མཁན་གྱི་ཨ་ནི་ཅིག་རྒྱ་ནག་གི་བཙོན་འཇུག་གི་འོག་ལ་ཡ་ང་རང་ཚོའི་གི་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་མང་པོ་ཅིག་ཏུ་ལྷག་ཡོད་རེད། ཨ་ནི་ཅིག་དེ་དག་གི་ཆེད་དུ་ད་ང་ཚོའི་བཙན་བྱོལ་ནང་ལ་ཡ་དངོས་གནས་དྲང་གནས་འགན་ཅིག་འཁྲི་དགོས་རེད། དེ་རྣམ་པ་ཚོས་གནང་བཞག་ཕྱོགས་དེ་ང་ཚོའི་ཅིག་རྒྱལ་སྤྱིའི་སྤྱི་ཚོགས་རེད། མཉམ་འབྲེལ་རྒྱལ་ཚོགས་རེད། ཅིག་དེ་ཚོའི་གི་སྡིངས་ཆའི་སྒང་ལ་ཡ་སྐྱེལ་ཐུབ་ཡ་དང་ཅིག་འཛམ་གླིང་མི་མང་གིས་ཤེས་རྟོགས་ཐུབ་ཡ་དེ་ང་ཚོའི་ལས་འགུལ་རེད། ང་ཚོའི་གི་འགན་རེད། ང་ཚོའི་གི་ད་ཅིག་བྱེད་དགོས་པའི་གི་ད་འགན་དེ་དེ་རེད། བྱེད་དགོས་པའི་གི་འགན་དང་མ་བྱས་ན་ད་ཅིག་རང་གི་མེད་པ་གི་འགན་འདྲ་དུ་མ་བསམ་ན་རེད། དེ་འདྲ་ཡིན་དུས་སྒང་ལ་ཡ་ད་ང་ཚོས་ད་ལྟ་བར་དུ་ཅིག་བོད་ནང་ལ་ཡ་གཅིག་བསད་བཞག་གཉིས་གཏུབ་བཞག་ཨ་ནི་ཅིག་དངོས་གནས་དྲང་གནས་ཅིག་སྐུ་ལུས་མཆོད་མེ་སྤར་བཞག་ཟེར་དུས་ཙམ་པ་ལ་ཡ་ཅིག་གདུང་སེམས་མཉམ་སྐྱེད་ཀྱི་ངོ་བོ་ཡིན་ན་རེད། ཅིག་ལས་འགུལ་དེ་ག་རེ་བྱེད་དགོས་རེད་ཟེར་ན་ཅིག་མཆོད་འབུལ་བྱེད་ཡ། མར་མེ་ཁྲོམ་སྐོར་བྱེད་ཡ། ཨ་ནི་ཅིག་རྒྱ་ནག་གཞུང་ཚབ་དང་མཉམ་འབྲེལ་རྒྱལ་ཚོགས་ལ་ཡ་ཆུ་ཚོད་1-2་རིང་སྐད་འབོད་རྒྱག་ཡ། དེ་འདྲའི་ནང་ལ་ཡ་སྡོད་བསྡད་དགོས་རེད། དེ་འདྲའི་འདྲ་བོ་བྱས་ནས་བསྡད་བསྡད་དགོས་རེད། ཆོས་བསྡད་དགོས་རེད། ད་ཅིག་བོད་དོན་གྱི་དངོས་གནས་དྲང་གནས་བསྟན་པ་ཆབ་སྲིད་དང་གཞིས་ལུས་རྒྱ་ཆེའི་མི་མང་ཤ་ཚ་མཁན་གྱི་དེ་འདྲའི་མི་ཁ་ཤས་ཅིག་གི་སེམས་ནང་ལ་ཡ་ཅིག་ད་དེའི་གི་འདང་གི་མེད་པ་དང་དེ་འདྲའི་དེ་གཅིག་པོ་ཅིག་གིས་ད་ཅིག་ནུས་པ་ཐོན་གི་མེད་པ་དང་གཞིས་ལུས་རྒྱ་ཆེའི་མི་མང་ལ་གདུང་སེམས་མཉམ་སྐྱེད་བྱེད་ཐུབ་གི་མེད་པ་དང་། ད་ཅིག་གཞིས་ལུས་རྒྱ་ཆེའི་མི་མང་གི་དངོས་གནས་དྲང་གནས་ཁྲག་དང་ནི་ཏོག་ཙམ་བྱས་ནས་ཤ་གི་འགྲོ་སོང་བཏང་ནས་ཨ་ནི་ཅིག་སོ་སོ་ཤ་དྲོན་པོ་དང་ཁྲག་ཚ་བོ་ཐོག་ལ་ཡ་མེ་བརྒྱབ་ནས་ཨ་ནི་ཏོག་ཙམ་བྱས་ནས་སྐུ་ལུས་སྐྱོན་དགོས་རེད། ཨ་ནི་རྒྱ་མི་གིས་ཏོག་ཙམ་བྱས་ནས་མེ་མདའ་གསུམ་ནས་གོམ་པ་གཅིག་སྤོས་ན་ཨ་ནི་ཏོག་ཙམ་བསད་བཞག་དེ་གི་གནས་ཚུལ་དེ་འོག་ལ་ཡ་བས་འགྲོ་ནས་རྒྱ་མི་མེ་མདའ་འོག་ལ་ཤི་བསྡད་ཡོད་རེད། དེ་དག་ཚང་མ་ཨ་ནི་ཅིག་བོད་བསྟན་པ་ཆབ་སྲིད་དང་ང་རང་ཚོ་དོན་དག་ལ་ཡ་གནང་བཞག་ཡོད་པ་དེ་ཚང་མས་ཤེས་དགོས་ཡ་ཅིག་དང་དངོས་གནས་དྲང་གནས་དེ་ཐོག་ལ་ཡ་སེམས་ཚོར་ཡོད་དགོས་པ་དེ་ཞེ་དྲག་གལ་ཆེན་པོ་རེད། ད་ཅིག་ང་ཚོས་ལས་འགུལ་དེ་འདྲའི་སྤེལ་བ་ཙམ་གྱིས་ཡོང་གི་མི་འདུག་དེ་ལས་ལྷག་ཏུ་བྱེད་དགོས་འདུག་བསམ་པའི་གི་སེམས་ནང་ལ་ཚོར་བ་ཡོད་མཁན་མང་པོ་ཡོད་རེད། མི་སོ་སོའི་ངོས་ལ་བལྟས་ནས་ད་ལས་འགུལ་ག་རེ་སྤེལ་ཡ་འདུག་ཟེར་ན། ད་ལས་འགུལ་འདི་འདྲ་ཅིག་སྤེལ་དགོས་འདུག་ཨ་ནི་ད་ནམ་རྒྱུན་ལས་འགུལ་སྤེལ་ཡ་དེ་རྒྱལ་སྤྱིའི་སྤྱི་ཚོགས་རེད། གསར་འགྱུར་བརྒྱུད་ལམ་གྱིས་དོ་སྣང་བྱེད་ཀྱི་མི་འདུག་ད་ཅིག་ལས་འགུལ་ཁྱད་པར་ཅན་ཅིག་ག་རེ་སྤེལ་དགོས་འདུག་ཟེར་དུས་མི་སོ་སོའི་སྒེར་བའི་ངོས་ནས་ཅིག་ཞེ་དྲག་ཞེ་དྲག་ཤེས་ཡོང་ཡ་ཡོད་མ་རེད། ལས་འགུལ་འདི་འདྲ་སྤེལ་དགོས་ལབ་ལབ་ཐུབ་མཁན་ཡོད་མ་རེད། ད་དེ་འདྲའི་བྱས་ནས་ལས་འགུལ་དེ་འདྲའི་སྤེལ་ནས་སོང་བསྡད་ན་ཨ་ཅིག་མི་མང་རེད། འགོ་ཁྲིད་མཁན་གྱི་ཅིག་ཚོགས་པ་ཁག་རེད། ཚང་མ་ཅིག་སྦོ་ལུག་ནས་ཅིག་སེམས་ཤུགས་ཆག་ཡ་གི་ཉེན་ཁ་སྒང་སླེབས་ཡོད་རེད། ད་ཡིན་དུས་ཙང་ལ་ཅིག་རྒྱལ་སྤྱིའི་སྤྱི་ཚོགས་རེད། དངོས་གནས་དྲང་གནས་ཅིག་གསར་འགྱུར་བརྒྱུད་ལམ་རེད། ཅིག་ནུས་པ་ཐོན་མཁན་གྱི་ལས་འགུལ་སྤེལ་བ་ལ་ཅིག་ཨིན་ཇི་སྐད་དུ་མ་སོང་ན་ཡུ་ནིག་ཚ་བོ་འདྲ་བོ་ཅིག་ཆགས་དགོས་ཀྱི་རེད། གཞན་ད་བོད་པ་ཚོ་དེ་འདྲས་རེད། ལས་འགུལ་ཅིག་སྤེལ་མཁན་སྐད་འབོད་རྒྱག་གི་འདུག་བོད་པ་ཚོ་ཧང་ལ་ཡ་ཅིག་ཆ་ཆེན་འདྲ་བོ་ཅིག་ནོར་མལ་འདྲ་བོ་ཅིག་ཆགས་འགྲོ་ཡ་གི་ཉེན་ཁ་དེ་ཞེ་དྲག་ཆེན་པོ་ཆགས་ཡོད་རེད། དེ་འདྲ་ཡིན་དུས་ད་ང་ཚོའི་ལས་འགུལ་དེ་ག་འདྲས་ཅིག་ཡུ་ནིག་ཚ་བོ་འདྲ་བོ་དང་ཅིག་ཁྱད་ཆོས་ལྡན་པ་དམིགས་བསལ་ལྡན་པ་འཚེ་མེད་ཞི་བའི་ལྟ་གྲུབ་གཞིར་བཟུང་གི་ཐོག་ནས་མིའི་གི་དོ་སྣང་བྱེད་ཅིག་སླེབས་ཡ་ཅིག་དང་ཅིག་གསར་འགྱུར་བརྒྱུད་ལམ་ནང་སླེབས་ཐུབ་ཡ་ཅིག་དང་དངོས་གནས་དྲང་གནས་ཅིག་རྒྱུ་མཚན་ལྡན་པ་ཅིག་ག་འདྲས་སྤེལ་དགོས་ཀྱི་འདུག་ཟེར་ཡ་དེ། ཨ་ནི་ང་ཚོ་བོད་པ་ཕན་ཚུན་ལ་ཕར་ཚུར་བསམ་ཚུལ་བརྗེ་ལེན་བྱེད་ཡ་དང་ཨ་ནི་གུས་པས་ད་སོ་སོའི་བསམ་ཚུལ་ཕར་བཤད་མིའི་བསམ་ཚུལ་ཚུར་ལེན་ནས་ཨ་ནི་ཅིག་གྲོས་བསྡུར་བྱེད་ཡ་དེ་ཞེ་དྲག་གི་ད་དུས་ཚོད་འདི་འདྲའི་སྒང་ལ་གལ་ཆེན་པོ་ཆགས་ཡོད་དུས་ཨ་ནི་ངེས་པར་དུ་མཉམ་ཞུགས་བྱེད་དགོས་ཀྱི་འདུག་ཨ་ནི་མཉམ་ཞུགས་བྱེད་ཡ་གི་ད་གོ་སྐབས་དེ་མ་སོང་ན་དཔེ་དེ་རྩ་ཆེན་པོ་ཅིག་རེད་ཤག་ཟེར། ཨ་ནི་གཉིས་པ་དེ་ད་ལས་འགུལ་དེ་འདྲ་ཅིག་སྤེལ་ཡ་ལ་དོན་དག་ཅིག་གཞི་འདྲ་དེ་མ་སོང་ན་ཁང་པ་ཅིག་བརྒྱབ་ན་མི་འདྲ་དེ་མ་སོང་ན་ད་བེ་སིག་འདྲ་དེ་ག་རེ་ཆགས་ཀྱི་ལ་ད་ང་རང་ཚོའི་གི་ཅིག་ཡོ་རོབ་གཞོན་ནུའི་གི་ནང་ལ་ཡོད་པའི་གི་ད་ཅིག་ཡོ་རོབ་ཁག་ལ་ཡོད་པའི་གི་ཅིག་གཙོ་བོར་གྱུར་པའི་ད་སྤྱིར་བཏང་བོད་པ་ཚང་མ་རེད། ཨ་ནི་ཅིག་རྡོག་རྩ་གཅིག་སྒྲིལ་བྱས་ནས་འཆམ་པོ་བྱེད་ཡ། གཅིག་གིས་གཅིག་ལོན་པ་བྱས་ནས་རེད་པ། ཨ་ནི་ཅིག་ང་རང་ཚོ་དཔེ་དེ་རྡོག་རྩ་གཅིག་སྒྲིལ་བྱས་ནས་གཅིག་གཅིག་རྒྱུས་ལོན་པའི་ཐོག་ནས་གཅིག་གཅིག་ལ་དངོས་གནས་དྲང་གནས་སེམས་ཐག་ཉེ་བོའི་ཐོག་ནས་ལས་འགུལ་སྤེལ་བ་ཡིན་ན་ཏན་ཏན་ནུས་པ་ཐོན་ཡག་གི་རེ་བ་དང་ད་ཅིག་ཆེ་ཤོས་འདྲ་དེ་མ་སོང་ན་འོ་འདི་ཆགས་ཡོད་རེད། དེ་འདྲ་ཡིན་དུས་ད་རེས་ཀྱི་གནས་སྐབས་དེ་ང་ཚོ་ཕན་ཚུན་བསམ་ཚུལ་བརྗེ་ལེན་བྱེད་ཡ། ཕན་ཚུན་ངོ་ཤེས་བཏང་ཡ། ཨ་ནི་ང་རང་ཚོ་མ་འོངས་པའི་གི་ལས་འགུལ་སྤེལ་དུས་ཙམ་པ་ལ་གཅིག་གཅིག་ལ་རོགས་པ་ག་རེ་བྱེད་ཐུབ་ཀྱི་འདུག་པས། འོ་དེ་ཨ་ནི་ཅིག་བགྲོ་གླེང་བྱེད་ཡག་གི་ད་གོ་སྐབས་དེ་མ་ཟད་ན་དངོས་གནས་དྲང་གནས་ཞེ་དྲག་གི་རྩ་ཆེན་པོ་ཡིན་དུས། གུས་པ་ཡིན་ན་དེ་ཨ་ནི་ཚོགས་ཆེན་དེ་སྐོར་ལ་ངེས་པར་དུ་མཉམ་ཞུགས་བྱེད་ཀྱི་ཡིན། ཨ་ནི་ཡོ་རོབ་ཁག་ལ་ཡོད་མཁན་རེད། ངེས་པར་དུ་སུད་སི་ལུང་པ་ཡོད་མཁན་གྱི་གཞོན་སྐྱེས་དེ་ཚོ་ད་མཉམ་ཞུགས་བྱེད་དགོས་རེད་ད། བསམ་ཚུལ་བཤད་དགོས་རེད་ད། དངོས་གནས་དྲང་གནས་བོད་རྒྱལ་སྤྱིའི་མི་མང་གི་ཤ་དང་ཁྲག་གི་འགྲོ་སོང་བཏང་བསྡད་ཡོད་རེད། ད་ང་རང་ཚོ་དུས་ཚོད་ཏོག་ཙམ་བཏང་ནས་ཅིག་མ་བྱས་ན་ཅིག་ལས་རྒྱུ་འབྲས་དང་མིའི་ཀུན་སྤྱོད་ལ་ཁྱོན་ནས་འགྲོ་གི་ཡོད་མ་རེད། ད་དེ་དངོས་གནས་དྲང་གནས་བཤད་ཡོད་མ་རེད། སོ་སོ་ཅིག་ཁ་ལག་རག་ས་ཅིག་དང་པེ་ཤག་ཏོག་ཙམ་རག་ས་ཅིག་གི་འཚུབ་ནས་བསྡད། མིའི་ལུང་པ་ནང་ནས་ཞེ་པོ་མགོ་བཀྱག་བཀྱག་བྱས་ནས་བསྡད་བསྡད་ན་དངོས་གནས་དྲང་གནས་ད་དེ་ཁྱོན་ནས་ཡོང་གི་མ་རེད། དེ་ད་དངོས་གནས་ངོ་ཚ་ཡ་ད་ཅིག་ཞེ་ཕམ་ཡ་ད་ཅིག་རེད། ད་གཞིས་ལུས་རྒྱལ་སྤྱིའི་མི་མང་གི་ཤི་གསོན་ཁྲག་གི་འཁོར་ལོ་བསྐོར་བསྡད་དུས་སོ་སོ་ཚོར་བ་ཁྱོན་ནས་མེད་མཁན་ཅིག་བསྡད་བསྡད་ན་དེ་ག་འདྲས་ད་ག་འདྲས་བསྡད་ཡ་ཡིན་ཁྱོད་ཚོ། དངོས་གནས་དྲང་གནས། ད་ང་ཚོ་ཚང་མས་ཀྱི་དངོས་གནས་དྲང་གནས་གཞིས་ལུས་རྒྱལ་སྤྱིའི་མི་མང་ནང་ལ་ཡ་གཞི་བཞག་ནས་ཅིག་ལས་འགུལ་སྤེལ་ཡོང་དགོས་རེད། ང་ཚོ་དེ་ཅིག་གདུང་སེམས་མཉམ་སྐྱེད་ཡོད་པའི་ཐོག་ནས་ནུས་པ་ཐོན་པའི་ཐོག་ནས་དེར་མཉམ་ཞུགས་བྱེད་དགོས་རེད་མ་དེ་ཅིག་ད་ག་ཚོད་ཅིག་རྒྱ་ནག་གི་ཆབ་སྲིད་རེད། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ལ་ཡ་མགོ་རྟིང་སློག་ཐུབ་ཀྱི་མ་རེད། ང་རང་ཚོ་རྡོག་རྩ་གཅིག་སྒྲིལ་བྱས་ནས་དངོས་གནས་དྲང་གནས་གཅིག་གཅིག་ཡོད་པའི་ཐོག་ནས་གཅིག་རྒྱབ་གཅིག་ཡོད་པའི་ཐོག་ནས་འདུག་བྱས་ནས་འགྲོ་བ་ཡིན་ན། ཏན་ཏན་ནུས་པ་ཅིག་ཐོན་ཡག་གི་རེ་བ་ཡོད་རེད། ཨ་ནི་ངས་དེ་རིང་སྙིང་ཁོང་རུས་པའི་གཏིང་ནས་ལག་གཉིས་ཀྱིས་ཐལ་མོ་སྦྱར་ནས་ཨ་ནི་ཡོ་རོབ་གཞོན་ནུའི་གི་གྲོས་ཚོགས་ཐེངས་གཉིས་པ་དེ་ལ་ཡ་གཞོན་སྐྱེས་ཚོ་ངེས་པར་དུ་མཉམ་ཞུགས་གནང་ནས་བསམ་ཚུལ་བརྗེ་ལེན་བྱེད་རོགས་ཞེས་ཞུ་ཡ་ཡིན། ཐུགས་རྗེ་གནང་།